དེ་རིང་ཡང་ངེད་ཀྱིས་ད་བརྙན་ཐུང་ཐུང་ཐུང་ཞིག་བཟོས་རེད། ད་དེ་སྔོན་ལ་ང་ཚོ་གི་ས་བཅད་23དང་ད་ང་ཚོ་གི་དབྱངས་ཡིག་24བཀླགས་ཟིན་པ་རེད། ད་དེ་རིང་ངེད་ཀྱིས་བཀླག་ཡ་དེ་ག་རེ་རེད་ཟེར་ན། ད་ང་ཚོ་གི་整体认读音ལབ་མཁན་ཅིག་ཡོད་རེད། ད་དེ་16ཅིག་ཡོད་རེད། ད་དེ་16དེ་ག་རེ་ལབ་ན། སྒྲ་ཚིག་ཚང་མ་སྔོན་དུ་ཀློག་ཡ་རེད། ལོགས་ཀ་ལོགས་ཀ་མེད་པ་བྱས་ཚང་མ་སྔོན་དུ་ཀློག་ཡ་ཅིག་ཡོད་རེད། དེ་16ཅིག་ཡོད་རེད། ད་དེ་ཚོ་ཚང་མ་ག་རེ་ག་རེ་རེད་ཟེར་ན། zh། ch། sh། rh། tz། cs། s། i། u། ü། य། य། yn། ing། ying། ying། འོ་དེ་ཚོ་16དེ་ད་ཁོ་སྒྲ་ཚིག་ཧྲིལ་བོ་ལབ་ཟེར་ན་སྔོན་དུ་ཀློག་ཡ་གཅིག་པུ་རེད། ཨ་ནི་ལོགས་ཀ་ལོགས་ཀ་ཅི་ཡ་ཁ་ཤས་མ་རེད། ད་སྔོན་དུ་སྔོན་དུ་སྔོན་དུ་ཀློག་ནས་འགྲོ་ཡ་རེད། ཡ་ཡ། ཨ་ནི་ངས་དེ་རིང་ལབ་ཡ་དེ་ད་དེ་ཚོ་16དེ་རེད། ཐུགས་རྗེ་གནང་།